ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་འདི་ཡིན་པ་ན་སློབ་ཕྲུག་དེ་ཚོའི་དྲན་རྟེན་ཆེད་དུ་བཟོས་བཞག་པ་ཅིག་ཡིན། ཨ་ནི་བརྙན་ཐུང་འདི་ནི་ས་ག་ཟླ་བ་དང་དེའི་སྔོན་ལ་ཡང་ང་ཚོ་དུ་བཟོས་བཞག་པ་ཅིག་རེད། བརྙན་ཐུང་འདི་ནང་ལ་གཟིགས་པ་ཡིན་ན་ཨ་ནི་སློབ་ཕྲུག་ཚོ་གི་ངོས་ནས་དུ་རི་མོ་དང་ད་ག་ནང་བཞིན་གྱི་དེ་འདྲ་འཛིན་གྲྭ་ནང་ལ་ཡ་འགྲེལ་བཤད་སྐྱོན་བསྡད་ཡོད་རེད། འདི་ག་རེ་ཞུས་པ་ཡིན་ན་ཨ་ནི་ང་ཚོ་བདུན་ཕྲག་གཅིག་ནང་ལ་ཡ་ཨ་ནི་སློབ་ཕྲུག་རྒན་པ་གིས་སློབ་ཕྲུག་གཞོན་པ་ལ་ཡ་བོད་ཡིག་བསླབ་ཡ་འདུག་སེ་བྱས་པ་རེད། སོང་ཙང་ཨ་ནི་འདུག་སེ་དང་པོ་ཁོ་རང་ཚོ་སློབ་ཁྲིད་མ་བྱེད་སྔོན་ནས་འཛིན་གྲྭ་ནང་ལ་ཡ་ག་འདྲས་སློབ་ཁྲིད་གནང་དགོས་ཡོད་མེད་འདི་ཁོ་རང་ཚོས་འདུག་སེ་གྲ་སྒྲིག་གནང་བཞིན་པའམ་སྦྱོང་བརྡར་བྱེད་བཞིན་པའི་སྐབས་ལ་རེད། འདི་འདྲ་བོ་ཆ་བཞག་པ་ཡིན་ན་འཛིན་གྲྭ་ནང་ལ་ཡ་དངོས་སུ་ཕྱིན་བྱས་སློབ་ཕྲུག་རྒན་པ་གིས་གཞོན་པ་ལ་ཡ་དབྱིབས་སྐོར་ལ་ཡ་འདུག་སེ་ངོ་སྤྲོད་གནང་བཞིན་པའི་སྐབས་རེད། ད་ནང་བཞིན་གྱི་ད་ལྟ་དེ་ལ་རྣམ་པ་ཚོས་གཟིགས་པ་ནང་བཞིན་ཡང་བསྐྱར་བདུན་ཕྲག་འདིའི་ནང་ལ་ཡ་སློབ་ཕྲུག་གཉིས་ཡང་བསྐྱར་འཛིན་གྲྭ་འོག་མ་ལ་ཡ་བོད་ཡིག་བསླབ་དགོས་པ་སོང་ཙང་ཨ་ནི་ཁོ་རང་ཚོ་ཚང་མ་ལོ་མཉམ་རུབ་ཐོག་ནས་འདུག་སེ་སྦྱོང་བརྡར་དང་ད་ནང་བཞིན་གྱི་གྲ་སྒྲིག་གནང་བཞིན་པའི་སྐབས་ལ་རེད། ད་དེ་ལྟ་བུ་ཆ་བཞག་པ་ཡིན་ན་ནི་འཛིན་གྲྭ་འོག་མ་ལ་ཡ་སློབ་ཁྲིད་མ་བྱེད་སྔོན་ལ་ཡ་ཐོག་མ་སུ་འཛིན་གྲྭ་ནང་ལ་ཡ་ནི་ཁོ་རང་ཚོའི་སྦྱོང་བརྡར་འདུག་སེ་བྱེད་བཞིན་པའི་སྐབས་ལ་རེད། དེ་ང་ཚོ་འདུག་སེ་ད་ཚིག་གྲོགས་ག་འདྲས་སེ་བྱ་དགོས་མིན་དེའི་སྐོར་ལ་བཟོས་པ་རེད། ད་འདི་ཡིན་པས་ན་འཛིན་གྲྭ་རྒན་པ་གིས་འཛིན་གྲྭ་གཞོན་པ་ལ་ཡ་དངོས་སུ་བོད་ཡིག་བསླབ་བསྡད་པའི་སྐབས་སུ་རེད། ད་དེ་འདྲས་བྱས་བྱས་འཛིན་གྲྭ་རྒན་པ་ལ་ཡ་ནི་འདུག་སེ་བོད་ཡིག་བསླབ་ཆོག་ཡ་གི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཨ་ནི་འཛིན་གྲྭ་རྒན་པ་སོ་སོ་ཡིན་ནའི་ལས་འདུག་སེ་བོད་སྐད་སྐྱོན་ཡ་ལ་ཡ་དཀའ་ངལ་མེད་པ་དང་ད་ནང་བཞིན་གྱི་ཨ་ནི་ཡར་ལངས་བྱས་མིའི་མདུན་ལ་ཡ་འདུག་སེ་སྐད་ཆ་བཤད་ཡ་ཡིན་ནའི་ལས་རེད། ད་ནང་བཞིན་གྱི་ཡར་ལངས་ཡ་ལ་ཁོ་རང་ཨ་ནི་ཞེད་སྣང་མེད་པ་དང་ཨ་ནི་སྤོབས་པ་སླེབས་ཡ་ཆེད་དུ་འདུག་སེ་ང་ཚོ་གི་འདུག་སེ་ད་རྒན་པ་གིས་གཞོན་པ་ལ་འདུག་སེ་བོད་ཡིག་བསླབ་བཅུག་པ་རེད་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོའི་ངོས་ནས་ཨ་ནི་འདུག་སེ་གྲ་སྒྲིག་དཔེ་ཡག་པོ་གནང་བྱས་ཨ་ནི་འདུག་སེ་བསླབ་པ་རེད། ཨ་ནི་དེ་འདྲ་སོང་པ་ནི་སློབ་ཕྲུག་ཚང་མ་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན།